ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཕོ་གསར་ག་བ་ཡོད་འགྲོ་འདུག་རྣམ་པ་ཚོ། ཨ་ནི་ང་ད་ལྟ་ག་ཡོད་འགྲོ་ས་ཆ་ཕ་ཡུལ་ལ་ཡོད་རོ། ཨ་ནི་ང་དང་ང་སྐྱེ་དམན་ང་གཉིས་ད་རིང་ངེད་ཀྱི་སྐྱེས་སྐར་ཡིན་དུས་སྐབས་སུ་ལ། ཨ་ནི་ཁ་སང་ད་ལྟ་ང་ལ་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་མང་པོ་ཅིག་སླེབས་སོང་། ཨ་ནི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་མང་པོ་ཅིག་ལབ་སོང་རོ། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ད་དེ་རིང་བརྙན་ཐུང་འདི་ང་ཚོ་ད་ལྟ་དེ་ན་གར་ཀོཊ་ལ་ཡོད། ཀཏ་མན་ཌུ་ནས་དེ་ནི་ཆུ་ཚོད་1་དང་ཕྱེད་ཀ་རེད་ཤག་རོ། ཨ་ནི་འོ་འདི་ལ་ང་ཚོ་གི་ཟ་ཁང་ཅིག་ལྟ་ཡིན་པ། ཨ་ནི་སྐྱེས་སྐར་ཡིན་དུས་སྐབས་སུ་ལ་མོ་གིས་ང་ལ་རྔན་པ་ཡིན་ལབ་ས། ཨ་ནི་ངས་ག་ག་ཕར་བསྡད་དེ་ད། ཨ་རི་མ་སི་ད་ཝའོ། རི་གི་ཏོག་ད། ཨེ་ནས་ད་དེ་བ་དེ་ཚོ་གད་སྙིགས་དེ་ཚོ་ལ་མ་ལྟ་རུ་བྱེད་ལ་དགོངས་འགལ་མེད་པར་ཞུ། ས་ཆ་ག་འདྲ་གི་ཏོག་ད། ང་ཚོ་སྦག་སྦག་བ་བཞག་ཡིན་པ། སྔོན་མ་ང་ཚོ་ཚར་གཅིག་དེར་སླེབས་ཚར། ང་ཚོ་ད་ལྟ་ཧི་མ་ལ་ཡན་ཀ་ལབ་ཧི་མ་ལ་ཡན་འགྲོ་དུས་ལམ་ཁ་ད་ག་རང་འགྲོ་དགོས་རེད་ད་ལྟ། ཨ་ནི་ང་ཚོ་ད་ལྟ་བསྡད་ས་འདི་ད་ལྟ་ཧོ་ཊེལ་མིས་ཊིག་ཧོ་ཊེལ་མིས་ཊིག་རེད་རོ། འོ་འདི་ལ་སྡོད་ཞིག་འགྲོ་ཡ་རེད་རོ། ཨ་ནི་ག་ག་དེ་བཞིན་འདི་བཏང་གི་ལ་ས་འདི་ལ་འདི་ག་སྒུག་དེ་ཤི་འདི་ཡི་ཏོག་ཟེར་དོ་ར། ཨོ་ཁེ། ད་ང་ཚོ་ད་ལྟ་ཧོ་ཊེལ་མིས་ཊིག་མིས་ཊིག་མའུན་ཊེན་ལ་སླེབས་སོང་རོ། དེ་ནི་ཕར་བིའུ་ཡོད་ཡོད་ཚ་བོ་འདུག་གི་དཀོན་མཆོག་ད་ང་ཚོ་ད་ལྟ་སྤོག་ར་ལ་ཡོད་ས་ད་ལྟ། སྔོན་མ་ང་ཚོ་དྲན་པ་གསོ་གི་ཡོད་ན་ང་ཚོ་ཀ་ལབ་ཧི་མ་ལ་ཡན་བསྡད་ར། ད་འདི་ད་ལྟ་ཧོ་ཊེལ་མིས་ཊིག་རེད་ར། ཨ་ནི་དེ་ནི་མ་དེ་བིའུ་ཅིག་སྟོན་རོགས་རྣམ་པ་ཚོ་ལ། དེ་འུ་སྐྱིད་མདོག་ཁ་ལ་འདུག་ཨ་ནི་མེ་ཏོག་འདི་ཚོ་ག་འདྲ་སྙིང་རྗེ་མོ་བཏབ་ཤག་ད་དེ་རེད། རྣམ་པ་ཚོ་ལ་རུམ་ཊུར་བྱེད་འོ་ལོ་ངས། ཨོ་ཁེ། ད་ང་ཚོ་ད་ལྟ་སླེབས་སོང་ར། ཧོ་ཊེལ་མིས་ཊིག་ལ། ང་ཚོ་རུམ་ད་ལྟ་བསྡད་ས་དེ་ད་ལྟ་གཙང་མ་བཟོས་དང་བཟོ་བཞིན་པ་རེད་ཤག་རོ། ང་ཚོ་ད་ལྟ་དེ་ལ་ལྷོད་ལྷོད་བྱས་ནས་དེ་མ་བིའུ་ལྟ་ནས་ལྷོད་ལྷོད་བྱས་ནས་བསྡད་རོ། འདི་ངེད་ཀྱི་འོག་ཁོ་ར་ལ་ད་ལྟ་ཆུ་རྐྱལ་ས་འདུག་རོ། ང་ཚོ་གི་ཅིག་ད་ལྟ་བསྡད་ས་བརྗོད་རོ། འདི་ཕྱི་ལོགས་ཀྱི་ཅིག་བར་ཁྱམས་བརྗོད་རོ། འདི་ཆེན་པོ་ཆེ་འདིར་ད་རོ། དེ་འདྲ། ཨ་ནི་ཚོ་ག་འདྲ་འདུག་ག་སྐྱིད་དེ། འདི་མ་སི་ད་ད་དོ། འདྲ་གི་འདུག་འདི་ཕར་ཕྱོགས་ཕྱོགས་ཤིག་དོ། འདི་ངེད་ཀྱི་རྒྱབ་ཅིག་དོ། འདི་ཚོ་རུམ་རེད་ད་རོ། འདི་ད་ལྟ་ཟ་ཁང་འདྲ་བོ་རེད་ཤག་བསྡད་ས། ཨ་ནི་ཆུ་རྐྱལ་ས་བ་དེ་དོ། འདི་ཁང་པ་འདི་བ་ཁང་པ་གསར་པ་ཅིག་གི་ཡོད་དོ། འདི་ཏིས་ཅིག་ཁང་པ་ཅིག་ལུགས་འདི་ཏིས་མདོག་ངན་འགྲོ་སུ་ཡོད་དོ་ད། ཨོ་ཁེ། ད་ང་ཚོ་ད་ལྟ་ཁོ་གི་རུམ་འདི་སྟོན་དགོས་ལ་ས། ཨ་ནི་ང་ཚོ་རུམ་འདི་གཙང་མ་བཟོས་ཚར་དོ། རུམ་ཏིས་ང་ཚོ་གི་ཡག་ག་དེ་ལྔ་ཡོད་ད། ཏིས་ཤ་རུམ་རེ་ཡག་ག in the sense ཕྱི་ལོགས་ཀྱི་བར་ཁྱམས་དོ། དེ་ཆེ་དེ་ལྔ་ཡོད་ང་ཚོ་གི། ཝའོ་དེ་འགྲོ་ས་ག་འདྲ་གི་འདུག་དོ། ད་འདི་དེ་འདི་ཆ་ཚང་ཅིག་རུམ་འདི་ཟ་ཁང་འདྲ་བོ་ཡིན་ཟེར། འདི་འདི་ཚ་དོ། ཝའོ། སྐྱིད་ཏོག་འདི་ད་རུམ་བཟོ་ལྟ་བརྗོད་ར། འདི་སྐས་འཛེག་འདྲ་བོ་ཡོད། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། ཨ་ནི་མེ་ཏོག་འདི་ཚོ་དཔེ་སྙིང་རྗེ་མོ་བཏབ་ཤག་ད་ང་ཚོ་རུམ་འགྲོ་བསྡད་ཡོད་ད། རུམ་ཊུར་ཅིག་བྱེད་འོ་ལོ་རྣམ་པ་ཚོ་ལ། ཨ་ནི་ཧོ་ཊེལ་མིས་ཊིག་འདི་ད་ལྟ་འདི་རེད་འདུག་ད་སྐར་མ་4ཅན། སྐར་མ་4ཅན་རེད་རོ། དེ་ཡག་ག་འདྲ་བོ་ཅིག་ཨོ་ང་ཚོ་ཅིག་བསྡད་ས་འདི་རྣམ་པ་ཚོ་གྲ་སྒྲིག་རོ་བསྟན་གོ་ལོ། ཨོ་ཁེ། རྣམ་པ་ཚོ་ལ་ང་ཚོ་གི་ད་ལྟ་རུམ་འདི་ཡག་ག་འདི་རོ། ཌི་ལེག་སི་རེད་ག་རེ། ཌི་ལེག་སི་སུ་པི་རི་ཡར་རེད་ཅིག་ཌི་ལེག་སི་སུ་པི་རི་ཡར་ལབ་ན་ང་ཚོ་གི་ཕྱི་ལོགས་བར་ཁྱམས་བརྗོད་རོ། འདི་ཏིས་ཅིག་ཆེ་སོ། རྣམ་པ་ཚོ་གྲ་སྒྲིག་རོ། ངས་བསྟན་གོ་ལོ་རུམ། ཨོ་ཁེ། དང་པོ་འཛུལ་བ་ད་ཨ་ནི་ཁྲུས་ཁང་འདུག་རོ། ཁྲུས་ཁང་གསང་སྤྱོད། འཛུལ་བ་ད་གསང་སྤྱོད་བྱེད་རོ། ཨ་ནི་འདི་གཟུགས་པོ་བཀྲུས་ས་རེད་ཤག་རོ། ཨ་ནི་དེ་ལ་ད་ལྟ་ཁོ་རང་ཚོ་གི་ད་ལྟ་ཨ་ཅོག་ཆེ་ཆུང་དབྱེ་བ་ཚང་མ་བཞག་ཤག་རོ། ཨ་ནི་དེ་ལ་ད་ལྟ་ཞག་རྩི་རིགས་བྱེད་རོ། ཨ་ནི་འདི་ག་རེ་ཤག་མགོ་ལ་གོན་ཡ་རེད་ཤག་རོ། ཨ་ནི་སོ་འཁྲུ་དང་སོ་སྨན། འདི་གི་ལ་སི་ཅིག་བཞག་ཤག་རོ། འདི་ཀོ་ག་ལ་བར་སྐམ་པོ་བཟོས་རོ། ཨོ་ཁེ། ཁར་དུ། ཨོ་འདི་ཡང་ག་ནི་འདི་བཱཐ་རོབ་གཅིག་གཅིག་གྱོན་རེད་ལེ། ད་ལྟ་ཆུ་རྐྱལ་འགྲོ་རོ། འདི་ལ། སེབ་གྷར་ད་ཚང་མ་འདུག་ར། ཨ་ལེ་གདན་ས་རོ་རེད་ཤི་ར། སྔས་མགོ་ཐོ་བ་དགོས་ན་སྒང་ལ་འདུག་ཨ། འདི་བྱས། འདི་པར་འདི་སྙིང་རྗེ་མོ། འདི་ལ་འདི་ཀི་ལོ་སྐྱེལ་ས་འདུག་ར། ཆེ་བལ་འདི་ཚང་མ་ཤ་ཤ། ཨོ་ཁེ། འདི་ལ་ད་ལྟ་འདི་པར་འདི་ཡག་པོ་འདུག་སྙིང་རྗེ་མོ་འདུག་སོ་སོ་ལས་ཀ་བྱེད་ས་ཡིན་འདུག་ཡ། འདི་ལ་ཁོང་ཚོ་གི་ད་ལྟ་ཀོ་ཧྥི་དང་འདི་ཚོ་འདིར་ལ་ཟ། ཅར་ཇི་བལ་རེད་ལ་ཟ། མ་རེད། ཀོ་ཧྥི་ཅར་ཇི་བལ་མ་རེད། ཨ་ལེ། མི་ནི་བར། འདི་ལ་ཁོ་རང་ཚོ་གི་མེ་ནུ་ཆ་ཚང་ཞིག་འདིར་བཞག་ཤག་རོ། འདི་ལ་ཡི་གེ་བྲིས་ས་བྱས། མི་ནི་བར་ལ་འདི་ན་ཡོད་ཀྱི་རོ། འདི་ནང་ལོགས་ལ་ག་རེ་འདུག་ལབ་ན། འདི་གྲང་གློག་རོ། གྲང་གློག་རེད་ཤག་ཨོ། འདི་ནང་ལོགས་ནས་གལ་སྲིད་མཆོད་པ་ཡིན་ན། ཨ་ནི་དངུལ་སྤྲད་དགོས་འདུག་ད་རོ། དཔེར་ན་ཆ་བཞག་ན་འདི་བེར་དང་ཚང་མ་འདུག་གྲུ་བོག་འགྲོ། འདི་ཚོ་ཡང་ཅར་ཇི་བལ་རེད་ལ་ཟ། ཁོ་རང་གི་ལ་ཟ་ཐང་ཅི། འདི་ཤོཊ་ལེན་གྱི་ཡིན་ན། ཧན་སི་འདུག་ཆུང་ཆུང་འདི། འདི་ཚང་མ་ཅར་ཇི་བལ་རེད་ཤག་ར། ཆུང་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 བཞག་ཤག་ཁོང་ཚོ་གི། Black Label, Red Label རེད་ཚ། ར་ཡོད་ར། ཁ་ཤས་ཡང་ཁིང་མ་ར་དེ་ལ། ཨོ་ཁེ། ཨ་ནི་ངེད་ཀྱི་ད་ལྟ་རུམ་འདི། ཊི་ཝི་ཆུང་ཆུང་འདུག་ར། ཊི་ཝི་ད་ཞེ་དྲག་བེད་སྤྱོད་ཡོད་མ་རེད་དེང་སང་། འདི་ཉལ་ས། ཉལ་ས་འདི་རེད་ཤག་ཉལ་ས་སོབ་སོབ་ཅིག་འདུག་ར། ཨ་ནི་དེ་ལ་བསྡད་ནས་ཡང་ཊི་ཝི་ལྟ་ཡ་འདུག་ར། འདི་ཆ་ས་ད་མིན་ཕྱི་ལོགས་འདིར་ད་དེ། ཝའོ། ཕྱི་ལོགས་ཡོད་ཆེན་པོ་རེད་འདུག་ག་དེ་ལ་ལྷོད་ལྷོད་ཅིག་བསྡད་ས། དེ་ལ་ཉལ་ས། མ་ཉལ་ས་དེ་སྟེ། དེ་ལ་རྐུབ་བཀྱག་ཁྱེར། ཞོགས་ཀས་ཀོ་ཧྥི་ཅིག་ཁྱེར། དེ་ནས་མར་བིའུ་ཅིག་ལྟ་ད་ར། སོབ་སོབ་ཅིག་འགྲོ་ཡ་རེད་ཤག་ར། དེ་ནས་མར་ཚི་ད་འདི་ཚང་མ་ད་འདི་ཚང་མ་རུམ་འགྲོ་ཡིན་ས་རེད་འདུག་ག་འདི་ཡང་རུམ་ཏིས་ཡག་ག་ཡིན་ས་རེད་ད་ག་འདི་ཚོ་ཏིས་འདི་ལས་ཡག་ག་ཡིན་ས་རེད། ཆུང་བ་རེད། ཨ་ལེ། འདི་ཚོ་དེ་བལ་ཀོ་ནི་འདི་ཚང་མ་དེ་བལ་ཀོ་ནི་ཕར་དེ་ཕྱེ་འདུག་ཁང་པ་བཟོ་ལྟ་དེ་ཨེ་འདྲའི་འགྲོ་རེད་ད། སྐས་འཛེག་འགྲོ་ཡོད། འདི་བ་དེ་ལས་འདུག་རུམ་བལ་ཀོ་ནི་ང་ཚོ་གཅིག་པ་ར། ཨ་ནི་ཟ་ཁང་ཁ་ལག་ཟ་ས་ཕར་ཡོད་འདུག་གོང་འདི་ཁྱེད་དེ་ན་བལ་ཀོ་ནི་འདིར་ཆུང་ཆུང་མ་ཞིག་མི་འདུག་ད་ལྟ་ང་ཚོ་འདི་ཕུལ་འདི་ས་ཆ་གང་ས་ང་ཚོ་ཅིག་ར། ཨོ་ཁེ། ལགས་སོ། ད་ང་གཉིས་ཏིས་ལྷོད་ལྷོད་ཕྱིན་བསྡད། ཨ་ནི་ཏིས་ཕྱིན་ལྟ་བ་ར་ཁར་ཆེ་བོ་འདོད། ཡ། Cheers. ཚང་མ་ལ་ལ། ཨ་ནི། Red wine. ཞིམ་པོ་འདུག Roberts Winery. ད་ང་གཉིས་དེ་ཝའིན་དེ་བཏུང་ར། ལྷོད་ལྷོད་བཞིན་དེ་མ་བིའུ་ལྟ་ར། སོབ་སོབ་བཞིན་ཏིས་དེར་ད། ཨ་ནི་འདིའི་རྗེས་ལ་ནི་ང་ཚོ་ད་ལྟ་ཇ་ཀུ་ཙི་འགྲོ་ཆུ་རྐྱལ་ལྷོད་ལྷོད་ཕྱིན་ཆེའོ་ར། ཨོ་ཁེ། ཧེ་ད་ང་ཚོ་ད་ལྟ་ཇ་ཀུ་ཙི་ཆུ་ད་རྐྱལ་ཐུབ་ཡ་མི་འདུག་གས། ཡ་ཡོད་གྲང་མོ་འདུག་ར། ང་ཚོ་ཇ་ཀུ་ཙི་སླེབས་ཡིན་པ། ཇ་ཀུ་ཙི་རྐྱལ་ག་ཆུ་ཚ་བོ་འདི་བྲོ་བ་ད་ག་སླེབས་ཡིན་པ། འདི་དེ་ནི་མ་སྐྱིད་པོ་འདི་ར། ཡུལ་ལྗོངས་འདི་ཁོང་ཚོས་སྐྱིད་པོ་ཞུ་བཟོས་ཤག་དེ་ལ་ད་ལྟ་ཇིམ་དང་། ཇིམ་བྱས། ད་ལྟ་སུ་མིང་པུལ་བྱས་ར། མཐུན་རྐྱེན་ཚང་མ་འདུག་ད་སྐར་མ་བཞི་ཅན་གྱི་ར། ར། འདི་ཁོང་ཚོ་གི་ཧོལ་འགྲོ་ཡིན་ཟེར་ད་ལྟ། འདི་མ་སྐྱིད་པོ་ཧ་འདྲ་འདུག་ད་ཆུ་རྐྱལ་ས་འདི་རྣམ་པ་ཚོ་སྟོན་འོ་ར། དེ་རིང་ཡང་མི་ཨོ་སི་འགྲོ་ཆེད་ལས་དེ་ཡང་། དེ། སྐྱིད་པོ་ཧ་འདྲ་འདུག་ར། ཨོ་ཁེ། ད་དེ། ཆུ་ད་སུ་མིང་པུལ་ད་ཆུ་ཡོད་ཡོད་གྲང་མོ་ཡོད་ཟེར་རྐྱལ་ཐུབ་མ་རེད། ང་ཚོ་ཕར་ཇ་ཀུ་ཙི་ལ་འགྲོ་ཡིན་པ། ཨ་མ། དེ་ཏོག་རེད་འདུག་ར། ཨ་མ་གི། ཨེ་ཀྱུ་དེ་ག་ཆུ། ད་ཅ་ཅར་འདི་ཚོ་ཁ་ཆེ་ཤི། ཅ་ཅར་འདི་ཚོ་ཁ་ཆེ་འདུག་འདི་ག་ཡོད་མ་རེད། This is. ཨ་མ། ཚ་བོ་འདུག་ད་ཆུ། ཚ་བོ་ཚ། རེད་ཤག་དཔེ་ཡག་པོ་འདུག་དེ་ཚོ་དང་། ཡ། རིན་པ་ཨིན་ཕི་ནི་ཊི་རེད། སུ་ཤོད། སྐད་ཤོད་ད་ད། ཆུ་གྲང་མོ་ཡོད་རེད་བསམ་སོང་། ཆུ་གྲང་མོ་མི་འདུག་ཏག་ཏག་འགྲོ་ཞིག་འདུག་རེད། ཏག་ཏག་རེད། ཏག་ཏག་འདུག་དང་པོ་འཛུལ་དུས་ཏིས་གྲང་གི་འདུག་ད་དེ་ནས་ཡང་ནོར་མལ་རེད་ཆུ། ཨོ་ཁེ། ད་ང་ཚོ་ཆུ་བརྒལ་ཚར་ཡིན་ར། ཨ་མ། ཆུ་གྲང་མོ་འདི་ཡོད། གཟུགས་པོ་བསིལ་སང་བཟོས་ད། བེད་ཁོ་ར་ཕྲེ་ཤ་ཨབ་བཟོས་ད་ར། དེ་ལ་ད་ལྟ་ཞོགས་ཀས་ཉི་མ་འདི་ནི་ཤར་གྱི་འདུག་ར། ཉི་མ་སན་སེཊ་ལྟ་ཡ་མི་འདུག་ར། འདི་ས་ད་འདི་སྒང་ཚང་མ་འདིར་རེད་དོ། རུམ་འདི་སྒང་ཚང་མ་རུམ་རེད་ཤག་ར། རུམ་བཟོ་ལྟ་ར། དེ་ལ་པུལ་བྱས། ཨ་ནི་འདི་ནི་མ་ཨ་ནི་ཁོང་ཚོ་གི་ད་གར་ཌེན་འགྲོ་ཡིན་ཟེར། རྩེད་མོ་རྩེ་སར་འགྲོ་ད་ཡིན་རེད་ཤག་རེད་དེ། དེ་ད་འདི་སྒང་ཚང་མ་རུམ་རེད་ད། ཕར་ཕྱོགས་དེ་རུམ་བྱས། འདི་སྒང་ཚང་མ་ཉལ་ས་རེད། ཨ་ནི་འདི་ཁོ་རང་ཚོའི་ཚོགས་ཁང་འགྲོ་རེད་ཤག་ར། དོ་འདི་སྒང་ཚང་མ་རེད། དེ་ལ་འདི་ཚང་མ་རུམ་བཟོ་ལྟ་དེ་འདྲས་འགྲོ་རེད། གཅིག་ཡོད་ཁང་པ་ཕ་ལེཊ་ཕ་ལེཊ་འགྲོ་བྱོས་འོང་དེ་འགྲོ་རེད། སྐྱིད་པོ་བོར་དང་ཡོད། ལགས་སོ། ད་རུམ་ནང་ལ་འགྲོ། གཟུགས་པོ་གཅིག་བཀྲུས་རོ། ཨ་ནི་ལྷོད་ལྷོད་བྱས་ནས་ཡང་ཏིས་ལྷོད་ལྷོད་བྱས་ནས་བསྡད་ཡར་གང་། ཨ་ནི་དགོང་དག་ཆུ་ཚོད་6་དང་ཕྱེད་ཀ་ལ་ཨ་ནི་ཁ་ལག་རེད་ཤག་རོ། ཁ་ལག་འདི་ད་ལྟ་ཞོགས་ཀས་དང་དགོང་དག་ཁ་ལག་གཉིས་ཀ་འདུག་དགོང་དག་ཁ་ལག་དང་ཞོགས་ཀས་ཁ་ལག་གཉིས་ཀ་དེ་ཚུད་བསྡད་འདུག་རོ། ཨ་ནི་ཉི་མ་གཅིག་ལ་ཨ་ནི་གོང་འདི། ཨོ་ཇིམ་བེ་ནི་ཡོད་ས། ཇིམ་ག་པར་འདུག་ཨ་ནི་ཉི་མ་གཅིག་ལ་ཁྱོད་ཚོ་ལྟ་ད་རོ་ག་ཚོད་འདུག་གོང་ཡང་ཨོ་ཡག་པོ་རེད་ཡང་ཁོང་ཚོ་ཞིག་འདུག་ཨོ་ཁེ། ད་དེ་ད་ཨ་མ། ད་དེ་ཕར་གཙང་མ་ཞུ་ཐུང་ཕ་ཕེ་གི་རི་འདུག་རི། རི་མཐོང་འདུག་རི། ཨ་མ་ཞོགས་ཀས་ད་དཔེ་སྐྱིད་པོ་ཡོད་ས་རེད་དོ། ཨ་མ་ར། ཨ་མ་གྲང་མོ་ཞུ་འདུག་གས། རླུང་བུ་ཡོད་གྲང་མོ་གས། ད་ང་ཚོ་ད་ལྟ་ཏིས་ཟིན་ཁ་ལག་ཟ་ག་འགྲོ་ཡིན་པ། ཌི་ནར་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 ཟ་ར་ཨ་ནི་ལྷོད་ལྷོད་བྱེད་བསྡད་ཡ་ར། སྐྱིད་པ་ལ་དེ་མ་ཨ་མ་ལེགས་ཟེར་ད། ད་ཁོར་ཡུག་ག་འདྲས་སྙིང་རྗེ་མོ་འདུག་ཁོང་ཚོ་གི། མེ་ཏོག་ཡག་ཡག་པོ་བཏབ་ད། མེ་ཏོག་བྱས། འདི་ནི་མ་ཚང་མ་དེ། གློག་བྱས། གློག་ཁྲ་རི་སི་སི་མང་པོ་བཟོས་ད། ང་ཚོ་རུམ་གཅིག་པ་གཅིག་རྐྱང་བ་དེ་འདུག་ད། བ་དེ་ལ་བསྡད་ས། བལ་ཀ་ནི་ཆེ་དེ་རེད་ད། ད། མ་རེད་ཨ་མ། ད། སེམས་པ་ལྷོད་ལྷོད་འདྲ་བོ་ཅིག་རི་ལེག་སི་འདྲ་བོ་ཅིག་ཆགས་ད། ད་ཞོགས་ཀས་ངེད་ཀྱི་འདི་ནི་མ་ཞོགས་ཀས་ག་འདྲ་ཐོན་གི་འདུག་ངས་རྣམ་པ་ཚོ་ལ་སྟོན་འོ་ལོ། ད་ལྟ་དགོང་དག་ཁ་ལག་ཟ། ཨ་ནི་དེ་རིང་གི་ད་ལྟ་བརྙན་ཐུང་ཅིག་ཡོད་ར། ངས་ད་ག་རང་མཚམས་བཞག་འོ་ར། འདི་མ་སྟོན་འོ་དེ། ཨོ་ཁེ། ད་ང་ཚོ་ད་ལྟ་རུམ་ནས་མར་ཐོན་པ། ཆུ་ཚོད་6་དང་ཕྱེད་ཀ་ལ་དགོང་དག་གི་ཁ་ལག་རེད་དོ། ང་ཚོ་ད་ཟ་ཁང་གི་གཡས་གཡོན་དེ་བ་ཁྱུག་ཅིག་ལྟ་ག་འགྲོ་དགོས་བསམ་སོང་། ཨིན་ཌོར་གེམ་འདི་ནི་པ་ག་འདྲ་སྙིང་རྗེ་མོ། ང་ཚོ་བསྡད་ས་འདི་ནི་སླེབས་ཡིན་པ། འདི། འདི། ཇིམ་འདི་འདྲ་འདུག་ནང་ལོགས་ལ། འདི་དོ། ཅ་ལག་རྒྱག་ས་ཚང་མ་འདུག་ར། ཨ་ནི་ཊེ་ཌི་མིལ་འདུག་དོ། ཇིམ་ཡག་པོ་འདུག་ད་གེ་འོ། ཟ་ཁང་ལ་པ་བས། དོ། མ་ཀ་དང་། ངས་གང་བཙལ་དེ་ཤི་དོ། འདི་ཊི་ཝི་ཞིག་འདུག་འདི་ཇིམ་རུམ་རེད་འདུག་ད། གེམ་ཛོན་འདི་སྟེ། སྤུ་གུ་རྩེད་མོ་རྩེ་ས་འདུག་རོ། སྤུ་གུ་རྩེད་མོ་རྩེ་ས། ཨ་ནི། དེ་ལ་སྤུ་གུ་རྩེད་མོ་རྩེ་ས་བྱས། ཨ་ནི་ཕར་ཕྱོགས་ལ་པུལ་རྩེ་ས་འདུག་ག་ཕར་ལ་པུལ་རྩེ་ས་འགྲོ། འདི་ཏིས་པ་སྟོན་བ་དང་པོ་ཡག་པོ་བྱུང་། བོལ་དེ་བོལ། བོལ་མི་འདུག་དེ་བོལ་འདུག་དེ། དེ་ལ་པུལ། དེ་ལ་པུལ། དེ། ཨ་ཡ་དེ་གེམ་པི་རྩེ་འདུག་དེ། དེ་དེ། པི་ཨེས་པི་རྩེ་འདུག་རྩེ་བ་ཤོ། རྩེ་བ། རི་མོ་གཅིག་པ་ཞིག་མི་འདུག་གཅིག་པ་ཞིག་མི་འདུག་ཨོ་ཁེ། ད་ང་གཉིས་ད་ལྟ་གེམ། པུལ། གེམ་གཅིག་གཅིག་རྩེ་ཡིན་པ། ཨ་ནི། ད་འདི་ནས་ཡར་འགྲོ་ར། བེད་སྐོར་མ་འཛུལ་དགོས་འདུག་གས། ཧུ། བོལ་རུམ། མི་སི་ཊིག་བོལ་རུམ་འདི་འདུག་ར། ད་འདི་འདིར་ཚང་འཇིག་སྒང་ཚང་མ་རུམ་རེད་ད། འདི་ལ་པར་རྒྱག་ས་འདྲ་ཡག་པོ་འདུག་ལགས་སོ་ད། གྲོགས་ནང་སྣུམ་བཅས་བླུག་ག་འགྲོ་ར། རྣམ་པ་ཚོར་སྟོན་དགོས་ར། ཧོ་ཊེལ་མི་སི་ཊིག་གི་བུ་ཧྥེ་ཁ་ལག་ལ་ག་རེ་ག་རེ་ཡོད་མེད། ཧོ། འོ་དེ་རེད་འདུག་མི་འདུག་ངས་སྟོན་དགོས་ལོ། མ་རེད། ཨོ་ཁེ། ད་བུ་ཧྥེ་སྟོན་དགོས་ར། དེ་འབྲས། དཱལ། ནཱན་འདུག་ཨ་ལུ་བུ་ཇི། སཱག་ཀ་རའི་པ་ནིར། Mushroom, salt, pepper, eggplant, hakka beans. ཨ་ནི་ཝེ་ཇི་ཊེ་བལ་སི་འདུག་ར། ཨ་ནི་གི་རིལ་ཕྲའིཌ་ཕིཤ་འདུག་ཨ་ནི་འདི་ཀུང་པའོ་ཅི་ཀིན། མ་ཊན་ཀ་རི། ར་ཁ་ལག་ཡག་པོ་འདུག་འདི་མངར་མོ་ག་རེ་ཟ་ན་འདི་ཆ་ཚང་འདུག་མངར་མོ། འདི་ལ་ད་ལྟ་ཨ་ནི་ཨ་ཅར་རིགས། མེང་གོ་པི་ཀལ་སི། ཨ་ནི་ས་ལཱཌ། ཨ་ནི་འདི་ཚོ་ཚང་མ་འདི་ཡིན་ས་རེད། ཨོར་གེ་ནིག་ཕཱམ་ཧའུ་སི་གི་ས་ལཱཌ་རེད་ཤག་ཚང་མ་རོ། ད་ག་རེ་མཆོད་བརྗོད་རེད། རྣམ་པ་ཚོ་འདི་ནི་བུ་ཧྥེ་འདུག་ཨ་ནི་བག་ལེབ་ཟ་ན་བག་ལེབ་འདུག་འོ་འདི་རེད། ཨོ་ཁེ། ད་དེ་ཁ་ལག་དེ་ཡག་པོ་འདུག་ད། ཁ་ལག་ཡོད་ཡོད་ཡག་པོ། ག་རེ་ཟ་ས་རེད་ཤག Let's try. ཨ་སྟོན་ད། འདི། ཨ་ཤ་ཡག་པོ་འདུག་འདི་དཔེ་ཞིམ་པོ་འདུག་མ་ཤ་རུམ་ཀི་རི་སི་པི་འདི། ཁ་ལག་ཡོད་ཡག་པོ་ཡོད་ཞིམ་པོ་འདུག་ཁ་ལག་ཨོ་ཁེ། ད་ལཱ་སི་ལ་མངར་མོ་ཏིས་ལེན་ཡིན་པ། ཅོག་ལེཊ་བྱས་ཤིང་ཏོག་ཁ་ཤས་ཤིག་ལེན་ཡིན། ཨ་འདི། གུ་ལབ་ཇ་མུན། ད་ར་འདི་ར་ད། ཨོ་ཁེ། ད་ང་ཚོ་ཁ་ལག་ཟ་ས་ཡིན་རོ། ཁ་ལག་ཡོད་ཡག་པོ་འདུག་ཨ་མ། ད་ད་ལྟ་ནེ་པཱལ་ནང་ལོགས་ལ་ང་ཟ་ཁང་མང་པོ་འགྲོ་རོ། ཟ་ཁང་མང་པོ་བསྡད་རོ། ཅན་ད་གི་རི་བསྡད་རེད། ཀ་ལབ་ཧི་མ་ལ་ཡན་བསྡད་རེད། ཨ་ནི། གཞན་པ་ང་ཚོ་མང་པོ་བསྡད་རོ། འདི་གི་ནང་ལོགས་ནས་ཁ་ལག་ད་ལན་ཁ་ལག་ཡག་ཤོས་འདྲ་ཅིག་ངེད་ཀྱིས་ད་ལྟ་ཧོ་ཊེལ་མི་སི་ཊིག་ལ་མཐོང་སོང་རོ། ཁ་ལག་ག་རེ་ཟ་ས་ཁ་ལག་ག་རེ་ཟ་བ་ཡིན་ནའི་ཚང་མ་སྤུས་དག་པོ་རེད་ཤག་རོ། མངར་མོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཤ་ཡིན་ནའི་རེད། ཤ་མེད་ཡིན་ནའི་རེད། སྤུས་དག་པོ་ཧང་སང་ཡག་པོ་འདུག་རོ། སོང་ཙང་ཁ་ལག་ཐོག་ལ་ཀམ་པི་ལེན་ཅི་ཡང་མེད་རོ། དཔེ་ཡག་པོ་འདུག་རོ། ང་ཚོ་གི་ཉི་མ་གཅིག་ལ་གོང་སྤྲད་པ་པ་བས་ཨ་ནི་ཁ་ལག་འདི་ནང་བཞིན་ཅིག་རག་སོང་རོ། ད་ང་གཉིས་ད་ལྟ་ཁ་ལག་ཟ་ཚར་བ་ད་ཡ་འགྲོ་མེད་ཉལ་ག་འགྲོ་མེད་ཨ་ར་ག་དེ་ཅིག་ཡ་མ། དེ་ལ་ད་ལྟ་ས་ཆ་ཆེན་པོ་འདུག་དེ་ཅིག་གུ་ཡངས་པོ་འགྲོ་ཞིག་འདུག་འདི་ད་ལྟ་ཁོ་རང་ཚོ་ཚོགས་ཁང་འདིར་འདུག་དེ་ལ་དེ་ཅིག་ད་ལྟ་གོམ་པ་རྒྱག་དགོས་བསམ་སོང་། གོམ་པ་རྒྱབ་ད་ཁ་ལག་ཟ་ས་ཉལ་ཡོད་མ་རེད། ད་དེ་ཅིག་གོམ་པ་རྒྱབ། ཨ་ནི། དེ་ནི་མ། ཡུལ་ལྗོངས་མཐོང་གི་ད་མི་འདུག་ད། མ་ལྟ་ཡ་མ་རེད་འདུག་ད། ད་ང་ཚོ་ཡ་ལྟ་ཡ་རེད། ཡ་ཕྱོགས་ལ། ཡ་ཕྱོགས་ལ་བསྡད་ས་ཚང་མ་ཡིན་ང་ཡ་ར། བསྡད་ཁང་ཚང་མ། དེ་རེད། ལགས་སོ། ཨ་ནི། དེ་བྱས་ནས་ཡ་རུ་ན་ཐུག་ཨ་ནི་ཟེར། Okay, bye bye. See you. ཨོ་ཁེ་ལགས་སོ། ཨ་ནི་བརྙན་ཐུང་འདི་ད་ལྟ་ད་ག་རང་མཚམས་བཞག་དགོས་ར། ཨ་ནི་སང་ཉིན་ཞོགས་ཀས་ཐུག་གོ། ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ལ་འདུག་ཟིན་ངེད་ཀྱི་ཨ་ལམ་འབྲིང་པ་ཡར་ལངས་ཕྱིན། ཨ་ནི་ཞོགས་ཀས་ཀྱི་ང་རང་ཚོ་བསྡད་ས་ནས་མར་ཡུལ་ལྗོངས་འདི་ཨ་ནི་དཔེ་སྐྱིད་པོ་ཡོད་ས་འདི་རྣམ་པ་ཚོ་ལ་སྟོན་དགོས་ར། ལགས་སོ། ཨ་ནི་ད་རིང་ཉི་མ་འདི་དཔེ་ཡག་པོ་འགྲོ་སོང་ར། ཨ་ནི་ཧོ་ཊེལ་མིས་ཊིག་ལབ་དོ། མིས་ཊིག་མའུན་ཊེན། ཨ་ནི་དངོས་གནས་ཁ་ལག་དང་མཐུན་རྐྱེན་ཆ་ཚང་སོ་སོ་དངུལ་སྤྲད་པ་ནང་བཞིན་ཅིག་གི་མཐུན་རྐྱེན་ཁོ་རང་ཚོས་འདུག་ར། སྐར་མ་4་ཅན་རང་རེད་ཤག་ཨ་ནི་ག་ག་གི་དམིགས་བསལ་གྱི་ད་ངེད་ཀྱི་སྐྱེས་སྐར་ར། སྐྱེས་སྐར་ཡིན་དུས་སྐབས་སུ་ལ་ཨ་ནི་ང་ལ་རྔན་པ་འདྲ་བོ་ཅིག་རེད་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ལགས་སོ། ཨ་ནི་སང་ཉིན་ཐུག་ར། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚང་མ་དགའ་བོ་བྱུང་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། སང་ཉིན་ཐུག་ཨོ་ཁེ། ང་ཚོ་ཝོག་བྱེད་ས་ཡིན་པ། ཨ་ནི་སང་ཉིན་ཞོགས་ཀས་རྣམ་པ་ཚོ་བརྙན་ཐུང་ལྟ་ཡ་དྲན་པ་མ་བརྗེད་རོགས་བྱེད་རོགས། སང་ཉིན་དེ། The Langtang Himalayan Range། ང་ཚོ་གི་བསྡད་ས་འདི་ནི་མར་ཕྱོགས་ནས་ལྟ་བ་ཡིན་ན། འདི་གངས་རི་ཆ་ཚང་ཅིག་སང་ཉིན་ཕལ་ཆེར་འདི་ནི་མཐོང་མཐོང་ཧོ་རེད་རོ། སང་ཉིན་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ལ་ཡར་ལངས་ཡ། ཨ་ལམ་སྒྲིག་ཡ་ཡར་ལངས་ཡ་རོ། འདི་རྣམ་པ་ཚོ་ལ་འདི་གི་བིའུ་ཅིག་དོ། འདི་ངས་བསྟན་ཐུབ་ཡ་གི་ཐབས་ཤེས་བྱེད་དགོས་རོ། འདི་ནི་མ། ལགས་སོ། ད་ཡར་རུམ་ལ་འགྲོ་དགོས། རུམ་ཐུག་ག་ཨ་ནི་བི་ཌི་ཡོ་ད་ག་རང་མཚམས་བཞག་དགོས་རོ།